རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་2པ་ཤོག་གྲངས་409ནས། དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་གློ་བུར་རྐྱེན་འདས་སུ་གྱུར་བ། ཕྱི་ལོ་2012ཟླ་དང་པོའི་ཚེས་22ཉིན། ལོ་སྔ་མར་རྒྱ་གཞུང་ཉེན་རྟོག་པའི་བཙན་ཁྲིད་མནར་གཅོད་འོག་གཟུགས་གཞི་གཅོང་ནད་ཆགས་པའི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་གློ་བུར་དུ་སྐུ་གྲོངས་འདུག་དེ་ཡང་ཕྱི་ཚེས་22ཉིན་གྱི་སྔ་དྲོ་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ནད་གཞི་གློ་བུར་ཇེ་སྡུག་ཏུ་གྱུར་ཏེ་སྐུ་གྲོངས་ཡོད་པ་དང་། ཁོང་སྐུ་གྲོངས་སྐབས་སྐུ་མདོག་ཆ་ཚང་ནག་པོ་ཆགས་ཡོད་པར་བརྟེན། ས་གནས་མང་ཚོགས་ཀྱིས་རྒྱ་གཞུང་ཉེན་རྟོག་པས་ཁོང་ལ་དུག་ཕོག་བཅུག་ཡོད་པའི་དོགས་གཞི་བྱེད་ཀྱི་ཡོད་འདུག་དེ་སྔོན་སྨན་ཁང་དུ་སྨན་བཅོས་སྐབས་སྨན་པ་རྣམས་ཀྱིས་ཁོང་གི་ནད་གཞི་ནི་གློ་བུར་གཟུགས་པོ་ཆུ་གསོག་པ་དང་། སྙིང་གི་འགུལ་སྐྱོད་ཞན་པའི་ན་ཚ་ཞིག་ཡིན་སྐོར་ཙམ་ལས། ནད་གཞིའི་དོན་དངོས་གནས་སྟངས་ཁ་གསལ་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ཕྱི་ལོ་2011ཟླ་10པའི་ཚེས་14ཉིན་མཚོ་སྔོན་ཞིང་ཆེན་གྱི་ཉེན་རྟོག་པ་ཁག་ཅིག་ཡོང་སྟེ་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་ཁྲི་ཀ་རྫོང་སྟོན་དཔྱིད་སློབ་གྲྭ་ནས་བཙན་ཁྲིད་བྱས་ཤིང་། ཟི་ལིང་གི་ས་ཁུལ་ཞིག་ཏུ་ཉིན་གྲངས་15རིང་ཉིན་མཚན་བསྟུད་མར་འདྲི་གཅོད་བཀག་ཉར་བྱས་ཡོད་པར་མ་ཟད། སྡུག་སྦྱོང་མནར་གཅོད་སྣ་ཚོགས་བཏང་སྟེ། གཟུགས་གཞི་གཅོང་ནད་ཅན་ཆགས་བཅུག་རྗེས། ཟླ་གསུམ་རིང་ཕྱི་ཕྱོགས་ཀྱི་མི་ལ་འབྲེལ་བ་བྱེད་མི་ཆོག་པ་དང་། ཕྱོགས་བསྐྱོད་སྐབས་ས་གནས་ཉེན་རྟོག་ལས་ཁུངས་སུ་ཐོ་འགོད་བྱ་རྒྱུ་ཁས་ལེན་མིང་རྟགས་དང་ནང་མིར་འགན་ལེན་བྱེད་བཅུག་སྟེ། སྨན་བཅོས་ཆེད་ཕྱིར་གློད་པའི་རྗེས། ཟི་ལིང་ཞིང་ཆེན་སྨན་ཁང་གཉིས་པའི་ནང་ཟླ་གཉིས་ལྷག་རིང་སྨན་བཅོས་གནང་མཐར། གཟུགས་གཞི་ཅུང་ཙམ་དྲག་སྐྱེད་བྱུང་སྟེ་ཕ་ཡུལ་དུ་ལོག་ཡོད་ན་ཡང་། ཉེ་སྔོན་གློ་བུར་དུ་ནད་གཞི་ཇེ་སྡུག་ཏུ་གྱུར་ཏེ་སྐུ་གྲོངས་ཡོད་འདུག་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་ནི་མདོ་སྨད་མཚོ་སྔོན་མཚོ་ལྷོ་ཁུལ་རྨོག་རུ་སྡེ་བ་ནས་ཡིན་པ་དང་། ད་ལྟ་དགུང་ལོ་47ཡིན་ཞིང་། མདོ་སྨད་དི་ཚ་དགོན་ཆེན་གྱི་བཀའ་བཅུ་རབ་འབྱམས་པའི་མཚན་རྟགས་བཞེས་མཁན་གྱི་དགེ་བཤེས་དང་པོའི་གྲས་ཡིན་པ་དང་། དི་ཚ་དགོན་དུ་ཕྱག་མཛོད་ཀྱི་འགན་ཁུར་ལོ། དི་ཚ་དགོན་དུ་ཕྱག་མཛོད་ཀྱི་འགན་ཁུར་ལོ་ངོ་བཅུ་གྲངས་ལྷག་ལ་འཁུར་མྱོང་ཡོད་ལ། ཤར་ཙོང་ཁ་བའི་སྐྱེས་རི་སྙིང་རྗེ་རོལ་སྐྱོང་ཚོགས་པའི་ཚོགས་གཞོན་གྱི་འགན་ཁུར་ཏེ། ས་གནས་ཁག་གི་དབུལ་ཕོངས་སློབ་མ་དང་རྒན་འཁོགས་བདག་མེད་བཅས་ལ་རོགས་སྐྱོར་གྱི་ཕྱག་ལས་གང་མང་གནང་ཡོད་པ་མ་ཟད། ས་གནས་སོ་སོའི་སློབ་གྲྭ་ཆུང་འབྲིང་གི་གདན་ཞུས་ལྟར་ལོ་མང་རིང་དགེ་རྒན་གྱི་ཕྱག་ལས་གནང་བ་དང་། ལོ་ཤས་གོང་ནས་ཨེ་ཤི་ཡའི་ཚོགས་པ་ཞིག་གི་བརྒྱུད་ལམ་ཐོག་མཚོ་སྔོན་ཁྲི་ཀ་རྫོང་སྟོང་ཆེན་སློབ་གྲྭའི་དགེ་རྒན་དུ་གདན་ཞུ་གནང་སྟེ་སློབ་ཁྲིད་གནང་བཞིན་ཡོད་འདུག་དགེ་བཤེས་ཁོང་ཕྱི་ལོ་2006ལོར་རྒྱ་གར་དུ་འབྱོར་ཏེ་གོང་ས་མཆོག་གི་མདུན་ནས་དུས་འཁོར་དབང་ཆེན་ཞུས་ཡོད་པ་དང་། ཕྱིར་ཕ་ཡུལ་དུ་ལོག་རྗེས་སེམས་ཅན་གྱི་པགས་རིགས་མཚམས་འཇོག་དགོས་པའི་ཐད་ས་གནས་དེའི་ཕྱོགས་སུ་ནུས་པ་ཆེན་པོ་བཏོན་ཡོད་པ་མ་ཟད། ཕྱི་ལོ་2009ལོར་ཉེ་འབྲེལ་ཁྱིམ་ཚང་ཁག་གི་དངུལ་གྱི་ཐོག་དངུལ་གྱི་འདོགས་ཆས་ཡོད་ཚད་དངུལ་རྡོག་ཏུ་བཞུས་ཏེ་གོང་ས་མཆོག་ལ་དད་རྟེན་དུ་འབུལ་ཆེད་བསྐྱར་དུ་རྒྱ་གར་ལ་ཕེབས་ཡོད་འདུག་ད་དུང་དགེ་བཤེས་ཁོང་གིས་ཉེ་ཆར་རྒྱ་གཞུང་གིས་ས་གནས་ འབྲོག་པ་མང་ཚོགས་ལ་དངུལ་གྱི་བསླུ་བྲིད་དང་དྲག་སྤྱོད་འཇིགས་སྐུལ་སོགས་བྱས་ཏེ་རྩྭ་ཐང་བཙན་འཕྲོག་བྱེད་བཞིན་པར་ངོ་རྒོལ་བྱས་ཡོད་པ་དང་། ཕྱི་ལོ་2011་ལོའི་གོང་ས་མཆོག་གི་འཁྲུངས་སྐར་སྐབས་ཁོང་གི་སྣེ་ཁྲིད་ལམ་སྟོན་ལྟར་ས་གནས་མང་ཚོགས་ཀྱིས་ར་ལུག་དང་ཉ་སོགས་སེམས་ཅན་ཁྲི་ཕྲག་མང་པོ་ཚེ་ཐར་བཏང་སྟེ་གོང་ས་མཆོག་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་། མ་འོངས་པར་མཚོ་སྔོན་པོའི་འགྲམ་དུ་གོང་ས་མཆོག་གི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞིག་སྩལ་གནང་ཡོད་པའི་གསོལ་འདེབས་སྨོན་ལམ་ཞུས་གནང་ཡོད་འདུག། རྒྱ་ཡི་གྲོང་ཁྱེར་ནང་གི་བོད་མི་ལ་དམ་དྲག་བྱས་པ། ཕྱི་ལོ་2012་ཟླ་དང་པོའི་ཚེས་22་ཙམ་སྟེ། རྒྱ་མིའི་ལོ་གསར་དགོང་མོ་ནས་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་ཧྲི་ཧའོ་ཧྲི་ཞེས་འབོད་པའི་བོད་མི་ཁྲི་འགའ་ཞིག་འདུས་སྡོད་བྱེད་པའི་ཁྲོམ་གཞུང་དུ་ཉེན་རྟོག་པ་དང་དམག་མི་འབོར་ཆེན་བཀྲམ་སྟེ། དམག་བཙིར་དང་དམག་རྔམ་བྱས་པ་དང་། ལྷག་ཏུ་ཚེས་2་ནས་བཟུང་སྟེ། དྲག་ཆས་དམག་མི་ཁྲི་ལྷག་གིས་མེ་མདའ་དང་གློག་ཤུགས། གྲང་མཚོན་འགོག་བྱེད་སོགས་ཐོགས་ཏེ། ཉིན་མཚན་དབྱེར་མེད་ངང་བྱ་ར་དང་སྲང་ལམ་ཁག་དང་བོད་མིའི་གནས་སྡོད་ས་ཁུལ་གཡས་གཡོན་ལ་ལྟ་སྲུང་བྱས་པ། ཟླ་གཉིས་ཙམ་གྱི་ཡར་སྔོན་དུ་བོད་ཡིག་གི་སྒོ་བྱང་མཛེས་པོ་དག་རྩད་ནས་བཅད་དེ། བོད་ཡིག་གི་སྒོ་བྱང་མཛེས་པོ་དག་རྩད་ནས་བཅད་དེ། རྒྱ་ཡིག་དཀར་པོས་སྒོ་བྱང་བཟོས་ཡོད་པའི་བོད་མིའི་ས་ཁང་དང་ཚོང་ཁང་མགྲོན་ཁང་དག་གི་སྒོ་འགྲམ་ཀུན་ཏུ་དྲག་ཆས་དམག་མི་15་དང་20་རེ་ཕྲེང་སྒྲིག་གིས་ཡར་འགྲོ་མར་འགྲོའི་དྲག་རྔམ་དང་། ལམ་འགྲོ་བ་དག་ལ་གང་བྱུང་ལུས་བཤེར་དང་འཇིགས་སྐུལ་སྣ་ཚོགས་བྱས་ཡོད་པ། དཔེར་ན། དམ་དྲག་གི་སྐབས་དེ། དམ་དྲག་གི་སྐབས་དེ་ཤེད་དུ། རྒྱ་ཡིག་སློབ་གཉེར་བ་བརྩམས་པའི་བོད་པའི་སློབ་མ་ཞིག་དང་གྲྭ་པ་ཞིག་བོད་ཀྱི་མགྲོན་ཁང་ཞིག་ཏུ་བསྡད་ཡོད་པར། སྤྱི་དམངས་ཐོབ་ཐང་དཔང་ཡིག་མེད་པར་བསྙད་དེ། དམག་མི་འགའ་ཞིག་གིས་གདོང་གཞུ་བྱས་ཡོད་པས་མཚོན། སྔར་དང་མི་འདྲ་བའི་གཅར་རྡུང་དང་འཇིགས་སྐུལ་སྣ་ཚོགས་བྱས་ཡོད་པ་རེད། སྤྱིར་བཏང་གསུམ་བཅུའི་དུས་དྲན་གཙོས་པའི་བོད་ཀྱི་དུས་ཆེན་ཁག་འཆར་ལ་ཉེ་བའི་སྐབས་སུ། བོད་ཁྲོམ་འདིར་ལོ་ལྟར་ཉེན་རྟོག་པས་བཀག་སྡོམ་ནན་པོ་བྱེད་བཞིན་ཡོད་ཀྱང་། དྲག་ཆས་ཉེན་རྟོག་པ་འདི་འདྲའི་མང་པོ་འབྱོར་ནས་འཇིགས་སྐུལ་བྱས་པ་ནི་སྔོན་ཆད་བྱུང་མྱོང་མེད་པ་དང་། དེ་བས་ཀྱང་གཡས་གཡོན་གྱི་ཁྲོམ་དང་མི་མང་འདུ་གནས་ཁག་ཏུ་ཟུར་ཙམ་ཡང་མེད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་411་ནས། རྒྱལ་སྤྱིའི་སྲང་ལམ་ཁག་ན་འབར་བའི་བོད། འདོན་པར་ཕྱི་ལོ་2012་ཟླ་དང་པོའི་ཚེས་22། རྩོམ་པ་པོ་ས་དཀར་བཀྲ་ཤིས། རྒྱལ་སྤྱིའི་སྲང་ལམ་གྲགས་ཅན་ཁག་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་སྐོར་གྱི་གནས་ཚུལ་སྤེལ་བ་ལས། ཁོལ་དུ་ཕྱུང་པ། དབྱིན་ཇིའི་གསར་ཤོག་གྲགས་ཅན། The Guardian གིས་ཕྱི་ལོ་2011་ཟླ་10་པའི་ཚེས་19་ཉིན་འགོ་བརྗོད་དུ་རྒྱ་ནག་གིས་གསོན་བཞིན་པའི་བོད་མི་ཚོར་སྐྲག་བཞིན་པ་ལས། རང་ལུས་མེར་སྲེག་མཁན་ཚོ་ལ་སྐྲག་གི་མེད་པ་རེད། ཅེས་པའི་རྩོམ་ཡིག་ཅིག་སྤེལ་ཡོད་ལ། རྩོམ་ཡིག་དེར་རང་ལུས་མེར་སྲེག་གི་ངོ་རྒོལ་ནི་བོད་ཀྱི་སྣང་ཚུལ་གསར་པ་ཞིག་རེད་ལ། ཕལ་ཆེར་ ཉིན་རེ་གཞོན་སྐྱེས་རེ་ཡིས་རང་ལུས་མེ་རུ་སྤར་ཏེ་རྒྱ་ནག་གིས་བོད་ཐོག་འཛིན་པའི་དམ་དྲག་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་སྲིད་གཞུང་དང་བཙན་བྱོལ་བོད་མིའི་འགོ་ཁྲིད་ཕྱོགས་གཉིས་ནས་མིའི་རིགས་ཀྱི་སྐྱོ་གར་འདིའི་ཐད་ཕན་ཚུན་སྐྱོན་འཛུགས་བྱེད་པ་ལས་གཞན་ཅི་ཡང་མེད། བཙན་བྱོལ་བོད་གཞུང་དང་བོད་དོན་ལས་འགུལ་བ་ཚོས་རང་ལུས་མེར་སྲེག་གི་གནད་དོན་དེ་ནི་རྒྱ་ནག་གིས་བོད་ཐོག་དྲག་གནོན་བྱས་པ་ལས་བྱུང་བ་དང་། བོད་མི་ཚོར་གདམ་ག་གཞན་མེད་པར་རང་ལུས་མེར་སྲེག་སྟེ། འཛམ་གླིང་ལ་ཁོ་ཚོའི་དཀའ་ངལ་ཞུ་བཞིན་པ་རེད་ཅེས་བརྗོད། རྒྱ་ནག་ཕྱོགས་ནས་ཏཱ་ལའི་བླ་མ་དང་། བཙན་བྱོལ་བོད་གཞུང་གིས་རང་ལུས་མེར་སྲེག་གི་ངོ་རྒོལ་རྣམ་པ་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་བརྟན་ལྷིང་ལ་གཏོར་བཤིག་བཏང་སྟེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྙིང་རྗེ་རག་ཆེད་བསླུ་བྲིད་བྱེད་ཀྱི་ཡོད་པ་རེད་ཅེས་བརྗོད། ཕན་ཚུན་སྐྱོན་འཛུགས་ཀྱི་ཆབ་སྲིད་རྩེད་མོ་འདི་ནི་ཕྱི་ལོ་1959་ནས་བྱུང་བ་དང་། དེ་ནི་བོད་རྒྱ་འབྲེལ་བའི་ མཚོན་རྟགས་ཤིག་ཡིན་ལ། མིག་སྔར་བར་དུ་ཡར་རྒྱས་ཅི་ཡང་ཕྱིན་མེད། དོན་དངོས་སུ་བོད་ཀྱི་གནད་དོན་དེ་བསྐྱར་དུ་རྒྱལ་སྤྱིའི་གསར་ལམ་ཁག་གི་མདུན་ངོས་སུ་སླེབས་ཆེད། རྒྱ་གར་དང་ནུབ་ཕྱོགས་ཀྱི་བཙན་བྱོལ་བོད་མི་ཚོས་རང་ལུས་མེར་སྲེག་གི་ངོ་རྒོལ་ལ་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བ་དེས་ནུས་པ་ཐོན་ཡོད་པ་རེད། འོན་ཀྱང་། དེས་བོད་ནང་གི་བོད་མི་ཚོས་ཏཱ་ལའི་བླ་མ་བོད་དུ་ཕྱིར་ཕེབས་དགོས། བོད་མི་ཚོར་ཐོབ་ཐང་དགོས་ཟེར་བའི་དགོས་འདུན་དེ་དག་ཐག་ཉེ་རུ་ཕྱིན་ཡོད་དམ། རང་ལུས་མེར་སྲེག་ནི་འཚེ་མེད་ཞི་བའི་ལས་ཤིག་མ་རེད། དོན་དངོས་སུ་དེ་ནི་རང་གིས་རང་ལ་འཚེ་བའི་ལས་ཤིག་རེད། རང་ཉིད་ཀྱིས་རང་གི་གཟུགས་པོ་ལ་འཚེ་བ་བརྩམས་པ་ནི་ནང་ཆོས་ཀྱི་དགོངས་དོན་དང་འགལ་ཡོད་པ་རེད་ལ། དེ་ནི་ཏཱ་ལའི་བླ་མ་དང་བོད་བརྒྱུད་ནང་བསྟན་མི་སྣ་ཚོས་དཀའ་བ་སྤྱད་དེ་བོད་བརྒྱུད་ནང་བསྟན་དེ་འཚེ་མེད་ཞི་བ་དང་བདེན་ཐབས་གཅིག་མཚུངས་སུ་སླེབས་པ་དང་འགལ་ཡོད། འཚེ་བ་དང་འཚེ་མེད་ཅེས་པ་ནི་བོད་ཀྱི་ལོ་རྒྱུས་དང་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཡིན་ལ། ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཡིས་བོད་ཀྱི་གནད་དོན་དེ་བཞིན་འཚེ་མེད་ཞི་བའི་ལྟ་གྲུབ་དང་གཞི་གཅིག་ཏུ་འབྲེལ་བའི་ཐད་གྲུབ་འབྲས་སོན་ཡོད། གལ་སྲིད་རང་ལུས་མེར་སྲེག་གི་དོན་རྐྱེན་འདི་རྩྭ་སྐྱ་མེ་འབར་བ་བཞིན་ཁྱབ་ཡོང་ཚེ། ཁོང་གིས་མི་ཚེ་གཅིག་རིང་བསྒྲུབས་པའི་ལས་དོན་དེ་འཕྲོ་བརླག་ཏུ་གཏོང་བ་མ་རེད་དམ། རང་ལུས་མེར་སྲེག་གི་དོན་རྐྱེན་དེ་ལ་བོད་མིའི་སྤྱི་ཚོགས་ཁྲོད་བཟོད་སྒོམ་ཐུབ་མཁན་མེད་པ་རེད། ཡིན་ན་ཡང་བཟོད་སྒོམ་ནི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ཆ་རྐྱེན་ཅིག་རེད། རྒྱལ་སྤྱིའི་གསར་ལམ་ཁག་གིས་བོད་མིའི་མེ་སྲེག་གི་གསར་འགྱུར་ལ་དོ་སྣང་ག་ལེར་ཡལ་འགྲོ་ངེས་རེད་ལ། ཁོང་ཚོ་ལ་མཚོན་ན་ཡང་བསྐྱར་མེ་སྲེག་གི་གནས་ཚུལ་བཀོད་པར་གསར་འགྱུར་གྱི་རིན་ཐང་དེ་ཙམ་མེད་པར་མཐོང་། སྟོབས་ཆེན་རྒྱལ་ཁབ་ཁག་ལ་མཚོན་ནའང་། སོ་སོའི་རྒྱལ་ནང་གི་དཔལ་འབྱོར་གནས་སྟངས་ཉེན་ཁར་ལྷུང་བཞིན་ཡོད་པས། རྒྱ་ནག་ལ་ཕོག་ཐུག་གཏོང་མི་ཕོད། གནས་སྟངས་ཅི་འདྲ་ཞིག་གི་འོག་དང་། རྒྱ་ནག་སྲིད་གཞུང་གིས་རྒྱ་ནག་མི་མང་གི་འཚོ་བ་ལ་དོ་སྣང་གལ་ཆེར་འཛིན་བཞིན་ཡོད་ལ། གསར་འགོད་བརྒྱུད་ལམ་ཡོངས་ལ་ཞིབ་བཤེར་དང་། རྒྱ་ནག་རྒྱལ་ཡོངས་སུ་རྒྱ་ནག་མི་རིགས་ རིང་ལུགས་རྒྱ་ཁྱབ་ཏུ་གནས་ཡོད་པའི་རྐྱེན་ལས། རྒྱ་མིའི་སྣང་ངོར་བོད་པ་ནི་སྤུན་ཆུང་ལང་ཤོར་ཅན་ཞིག་ཡིན་པ་མངོན་ཐོན་ཅན་གྱི་རྒྱ་རིགས་སྤྱང་པོས་གཉོར་སྐྱོང་དགོས་པར་འདོད་ཀྱི་ཡོད། བོད་མིའི་མེ་སྲེག་དོན་རྐྱེན་གྱི་བོད་མིའི་མེ་སྲེག་དོན་རྐྱེན་དེ་བས་མཐར་ལྷུང་བའི་གྲངས་ཉུང་མི་རིགས་རྣམས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་མི་ཐུབ་ལ། དེ་ལས་ལྡོག་སྟེ་རྒྱ་ནག་སྲིད་གཞུང་གིས་བོད་མི་རྣམས་ནི་དཔྱོད་ཤེས་མེད་པར་ཆོས་ལུགས་རྗེས་འབྲང་མཁན་ཧོལ་རྒྱུག་ཅན་དུ་འགྱུར་བའི་གོ་སྐབས་བསྐྲུན་པ་དང་། བོད་ཀྱི་ལས་འགུལ་དེ་བཞིན་རྒྱལ་སྤྱིའི་དོ་སྣང་དང་རྒྱལ་ཁ་ཐོབ་པར་གྱོང་གུད་ཐེབས་སྲིད་པ་རེད། དེར་བརྟེན། དཀའ་རྙོག་དེར་གདོང་གཏད་པར་བཙན་བྱོལ་འགོ་ཁྲིད་ཚོར་གདམ་ཁའི་ལམ་གཉིས་ཡོད་དེ། ངོ་རྒོལ་ལས་འགུལ་འདི་ལ་བརྟེན་ནས་འཛམ་གླིང་ཕྱོགས་གང་སའི་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་བའི་སྟོབས་ཤུགས་ཉམས་གསོ་བྱ་དགོས་པ་དེ་རེད། འོན་ཀྱང་དེ་ལྟར་བསྒྲུབས་ཚེ་ཐད་ཀར་མ་ཡིན་པའི་སྒོ་ནས་རྒྱ་ནག་ནང་ཁུལ་གྱི་བོད་མི་གཞོན་སྐྱེས་ཚོའི་ཚེ་སྲོག་འབུལ་བར་སྐུལ་འདེད་བྱེད་པ་མཚོན། ཡང་ན་རྒྱ་ནག་ནང་ཁུལ་གྱི་བོད་མི་ཚོ་མུ་མཐུད་དྲག་གནོན་བྱེད་བཞིན་པ་གཙོ་བོ་བཟུང་ནས་ཡོངས་ཁྱབ་དང་མངོན་གསལ་མ་ཡིན་པའི་སྒོ་ནས་བོད་མི་རིགས་ཀྱི་གསོན་གནས་ཆེད་དུ་བོད་མི་ཚོས་སོ་སོའི་ཚེ་སྲོག་ལ་གཅེས་སྤྲས་གནང་དགོས་པའི་འབོད་སྐུལ་དང་ལས་དོན་སྒྲུབ་དགོས། དུས་ད་ལྟའི་བར་བཙན་བྱོལ་གཞུང་གི་སྲིད་བློན་བློ་བཟང་སེང་གེ་ཡིས་དབུ་ཁྲིད་པའི་བཀའ་ཤག་གསར་པས་ལམ་སྔ་མ་དེ་བདམས་ཡོད། ཡིན་ན་ཡང་། བཙན་བྱོལ་གྱི་ཆོས་ལུགས་དང་དབུ་ཁྲིད་ཚོས་ངེས་པར་དུ་ལམ་ཕྱི་མ་དེ་གདམ་དགོས། བོད་བརྒྱུད་ནང་བསྟན་གྱི་བླ་ཆེན་གསུམ་གྱི་གྲས། རྒྱལ་བ་ཀརྨ་པ་ཡིས་རང་ལུས་མེར་སྲེག་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་ལ། ད་རུང་བླ་མ་ཁ་ཤས་ཀྱིས་ཁོང་ཚོའི་སེམས་འཚབ་བརྗོད་ཡོད། ང་ཚོས་ད་རུང་ཏཱ་ལའི་བླ་མའི་དགོངས་འཆར་ལ་སྒུག་ཡོད་ལ། ཁོང་གིས་ད་ལྟའི་ཆབ་སྲིད་དབུ་ཁྲིད་ཚོས་རང་ལུས་མེར་སྲེག་ལ་རྒྱབ་སྐྱོར་གྱི་སྲིད་བྱུས་འཛིན་བཞིན་པར་མོས་མཐུན་བྱ་ངེས་སམ། ཡང་ན་བོད་མི་ཚོས་རང་ལུས་མེར་སྲེག་གཏོང་བར་མཚམས་འཇོག་དགོས་པའི་འབོད་སྐུལ་གནང་ངེས་སམ། གང་ལྟར། མི་ཡོད་ཚད་ཀྱི་ཁྲོད་ནས་ཁོང་གིས་གསལ་པོ་མཁྱེན་གྱི་ཡོད་ལ། རྒྱ་ནག་གི་དབུགས་ཆད་ལ་ཉེ་བའི་གྲྭ་པ་ཚོར་སྐྲག་གི་མེད་པར། གསོན་བཞིན་པའི་བོད་མི་ཚོར་སྐྲག་གི་ཡོད་པ་རེད། དབྱིན་ཇིའི་གསར་འགྱུར་བརྒྱུད་ལམ་བི་བི་སི་ཡིས་ཕྱི་ལོ་2011ཟླ་11པའི་ཚེས་9ཉིན་འགོ་བརྗོད་དུ། བོད་སུ་ཡིས་མེ་རུ་སྒྲོན་གྱི་ཡོད་དམ་ཞེས་པའི་རྩོམ་ཡིག་ཅིག་སྤེལ་ཡོད་ལ། རྩོམ་ཡིག་དེར་རང་ལུས་མེར་སྲེག་གི་དོན་རྐྱེན་ནི་སྔོན་ཆད་བྱུང་མ་མྱོང་བ་ཞིག་ཡིན་པས། བོད་ཀྱི་ས་ཁུལ་འདི་དག་ལ་དོན་ངོ་མས་ཅི་ཞིག་བྱུང་བ་ཡིན་ནམ། སུ་ཞིག་གིས་མེ་རུ་སྒྲོན་གྱི་ཡོད་དམ། རྒྱ་ནག་གི་ཕྱི་རྒྱལ་གསར་འགོད་པ་ཚོ་ས་ཁུལ་འདི་དག་ལ་འགྲོ་བར་བཀག་སྡོམ་བྱེད་ཀྱི་ཡོད། བཙན་བྱོལ་བོད་མིའི་འགོ་ཁྲིད་བློ་བཟང་སེང་གེ་ཡིས་རང་ལུས་མེར་སྲེག་མཁན་ཚོའི་མཐའ་མཇུག་གི་འབོད་སྒྲ་ནི་ ཏཱ་ལའི་བླ་མ་སྐུ་ཚེ་བརྟན་པར་ཤོག། ཏཱ་ལའི་བླ་མ་བོད་དུ་ཕྱིར་ཕེབས་དགོས། བོད་ལ་རང་དབང་དགོས་ཅེས་པ་ཡིན་ལ། ཁོང་ཚོས་རང་སྲོག་བློས་གཏོང་སྟེ། རྒྱ་ནག་གིས་བོད་ལ་དྲག་གནོན་བྱེད་བཞིན་པ་འཛམ་གླིང་ལ་བསྒྲགས་བཞིན་ཡོད། བཙན་བྱོལ་བོད་གཞུང་གིས་རང་ལུས་མེར་བསྲེགས་པར་སྐུལ་མ་བྱེད་ཀྱི་མེད་ཅེས་བརྗོད། ཏཱ་ལའི་བླ་མས་ཉི་ཧོང་ནས་རྒྱ་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་བཞིན་པའི་རྐྱེན་གྱིས་བོད་མི་ཚོ་ཐབས་ཟད་འུ་ཐུག་ནས་སྐྱོ་གར་དེ་བྱུང་བ་རེད་ཅེས་བརྗོད། རྒྱ་ནག་ཤིན་ཧྭ་གསར་ཁང་གིས་ཨ་ནེ་དཔལ་ལྡན་ཆོས་ཚོགས་རང་ལུས་མེར་བསྲེགས་པའི་ཐད་བརྟག་དཔྱད་བྱས་རྗེས། དེ་ནི་ཏཱ་ལའི་རུ་ཚོགས་ཀྱིས་ཇུས་འགོད་དང་སྐུལ་སློང་བྱས་པ་ཞིག་རེད་ལ། ཁོང་ཚོའི་ཁ་བྲལ་གྱི་དམིགས་ཡུལ་མངོན་དུ་འགྱུར་ཆེད། འདས་ཟིན་པའི་ཟླ་ཤས་རིང་རང་ལུས་མེར་སྲེག་དོན་རྐྱེན་བསྟུད་མར་བཟོས་པ་རེད་ཅེས་བརྗོད། ཨ་རིའི་རྒྱང་སྲིང་། ཨ་རིའི་རྒྱལ་སྲིད་ལྷན་ཁང་གིས་ཨ་རིས་ཡང་དང་བསྐྱར་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པ་དང་། མིག་སྔར་གྱི་སྲིད་བྱུས་དེ་ཡིས་ཛ་དྲག་གི་གནས་ཚུལ་བཟོ་བཞིན་པ་དང་། ལྡོག་ཕྱོགས་ཀྱི་ཤུགས་རྐྱེན་འབྱུང་བཞིན་པ་རེད་ཅེས་བརྗོད། ཁ་འཛིན་འདི་དག་གི་ཁྲོད། གཏན་འཁེལ་བ་ཞིག་ནི། རང་ལུས་མེར་སྲེག་མཁན་གཅིག་རྗེས་གཉིས་མཐུད་ཀྱིས་གྱེར་བཞིན་པ་དེ་རེད། ཐེངས་དང་པོའི་རང་ལུས་མེར་སྲེག་དོན་རྐྱེན་དེ་ནི་ད་ལོ་ཕྱི་ཟླ་3་པའི་ནང་བྱུང་བ་དང་། རང་ལོ་20་ཡིན་པའི་གྲྭ་པ་ཕུན་ཚོགས་ཀྱིས་རང་ལུས་མེར་བསྲེགས་རྗེས། རྒྱ་ནག་གི་དྲག་ཆས་དམག་མི་སྟོང་ཕྲག་འགའ་མངགས་ཏེ། དགོན་པ་མཐའ་བསྐོར་བ་དང་། གྲྭ་པ་ཚོ་ལ་བཙན་གྱིས་རྒྱལ་གཅེས་ཆོས་གཅེས་ཀྱི་བསླབ་གསོ་སྤྲད་པ་དང་། གྲྭ་པ་བརྒྱ་ཕྲག་འགའ་དགོན་པ་ལས་ཕྱིར་འབུད་བཏང་། རྒྱ་ནག་གི་བྱེད་སྟངས་དེ་ཡིས་རང་ལུས་མེར་སྲེག་གཏོང་བ་མཚམས་འཇོག་ཐུབ་མེད་པར། བོད་མི་ཚོ་སྔར་ལས་ཐབས་ཟད་འུ་ཐུག་ཏུ་བཅུག། རང་ལུས་མེར་བསྲེགས་པའི་དོན་རྐྱེན་ནི་བཙན་བྱོལ་གཞུང་གིས་ཇུས་འགོད་བྱས་པ་ཡིན་ནམ། ཡང་ན་བོད་མིའི་སེམས་ཀྱི་མི་འདོད་པ་མཚོན་གྱི་ཡོད་དམ། རྒྱ་ནག་གི་སྔོན་ཐོན་དང་ཡར་རྒྱས་བོད་ཀྱི་ས་ཁུལ་ལ་འཁྱེར་ཡོང་ཚུལ་བརྗོད་ཀྱི་ཡོད་ལ། དྲག་གནོན་ལ་བརྟེན་ནས་ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་བའི་རེ་བ་བཅང་གི་ཡོད། ཡིན་ན་ཡང་། གལ་སྲིད་ཐབས་ལམ་དེ་དོན་ཕན་མ་བྱུང་ཚེ་ཇི་ལྟར་བྱའམ། ང་ཚོས་ངེས་པར་འདྲི་དགོས་པའི་དྲི་བ་ནི། སུ་གཅིག་གིས་བོད་མེ་རུ་སྒྲོན་གྱི་ཡོད་པ་དེ་མིན་པར། ཇི་ལྟར་བྱས་ཚེ་ད་གཟོད་ཆུ་དྲངས་ནས་མེ་གསོད་ཐུབ་ཅེས་པ་དེ་རེད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་414་ནས། ཁམས་བྲག་འགོ་རྫོང་དུ་བོད་མི་ཕྱིར་རྒོལ་བ་དམར་གསོད་བཏང་བ། ཕྱི་ལོ་2012་ཟླ་དང་པོའི་ཚེས་23་ཉིན་གྱི་ཞོགས་པ་བྲག་འགོ་རྫོང་ཐོག་ཏུ། བྲག་འགོ་རྫོང་ཁོངས་དགེ་འཕེལ་ལུ་ཀུ་མ་དང་ནོར་བ་གཉིས་ཀྱིས་གཙོས། བོད་རིགས་ཞིང་འབྲོག་མི་མང་ཕོན་ཆེན་འདུ་འཛོམས་ཐོག་ཞི་བའི་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་འདུག། ཉེ་བའི་ཆར་བྲག་འགོ་རྫོང་ཐོག་བོད་མི་བཞིས་མེ་སྲེག་གཏོང་གི་ཡིན་ཞེས་ཡིག་ཆ་ཞིག་རྒྱས་འགྲེམས་བྱས་ཡོད་འདུག་པ་དང་། དེ་ལ་བརྟེན་ནས་ ཕྱི་ལོ་2012ཟླ་དང་པོའི་ཚེས་23ཉིན་གྱི་ཞོགས་པ་ཁམས་ཏྲེ་ཧོར་བྲག་འགོ་རྫོང་དུ་རྒྱ་གཞུང་གི་ཉེན་རྟོག་པས་བོད་མི་གང་བྱུང་འཛིན་བཟུང་བྱས་ནས་བོད་མི་200ཙམ་འཛིན་བཟུང་བྱས་ཡོད་པ་རེད། དེར་བརྟེན། བྲག་འགོ་རྫོང་ཁོངས་དགེ་འཕེལ་ལུ་ཁུ་མ་དང་། བྲག་འགོ་ནོར་བུ་སོགས་བོད་མི་ཤི་འགྲོ་ཚང་མ་ཡར་ལངས་ཞི་རྒོལ་བྱས་ཡོད་པ་དང་། བོད་ལ་རང་དབང་དགོས་ཞེས་སོགས་ཀྱི་སྐད་འབོད་བྱས་ཡོད་འདུག་པ་མ་ཟད། ཁ་ཤས་ཀྱིས་བོད་ཀྱི་རྒྱལ་དར་ཡང་བསྣམས་ཡོད་འདུག་སྐབས་དེར། རྒྱ་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་ནས་ལུ་ཁུ་མ་ཡིན་པ་དགེ་འཕེལ་ལོ་རྒྱ་ཚང་གི་བུ་གཅིག་དང་ནོར་བུ་ནས་ཡིན་པ་གཅིག་བསད་ཡོད་འདུག་ལ། ད་དུང་མི་མང་པོ་བསད་ཡོད་ཚུལ་བརྗོད་ཀྱི་འདུག་ཀྱང་། ད་ཆ་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། ད་ལྟའི་ཆར་ཡང་ཞི་རྒོལ་དང་གདོང་ཐུག་མཚམས་འཇོག་གཏན་ནས་བྱུང་མེད་པ་རེད། ཕྱི་ལོ་2012ཟླ་དང་པོའི་ཚེས་24ཉིན་གྱི་ཞོགས་པ་ནས་བཟུང་བྲག་འགོ་རྫོང་དུ་བོད་ལ་རང་དབང་དགོས་པ་དང་རྒྱ་མིའི་འོག་ཏུ་སྡོད་འདོད་མེད་པའི་སྐད་འབོད་བྱས་ཡོད་པ་དང་། རྒྱ་གཞུང་གིས་དྲག་གནོན་བྱས་ནས་བོད་མི་གཉིས་བསད་ཡོད་པ་དང་། བོད་མི་གང་མང་ཞིག་ལ་རྨས་སྐྱོན་བཏང་ཡོད་འདུག་བོད་མི་རྣམས་ཀྱིས་ཐོག་མར་ཞི་རྒོལ་ཁོ་ན་བྱས་ཡོད་ཀྱང་། བོད་པ་གང་མང་ཞིག་དམར་གསོད་དང་རྨས་སྐྱོན་བཏང་བའི་རྗེས་སུ་བོད་མི་རྣམས་འུ་ཐུག་ནས་འཁྲུག་འཛིང་བྱུང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། ད་ལྟའི་ཆར་འཁྲུག་འཛིང་ཅུང་ཙམ་མཚམས་ཆད་ཡོད་ཀྱང་། རྟའུ་རྫོང་ཁོངས་ཀྱི་བོད་མི་དང་དཀར་མཛེས་རྫོང་ཁོངས་ཀྱི་བོད་མི་གང་མང་ཞིག་ཀྱང་བྲག་འགོ་ཁུལ་དུ་ངོ་རྒོལ་བྱེད་པར་ཡོང་དང་ཡོང་བཞིན་ཡོད་འདུག་རྨས་སྐྱོན་ཕོག་པ་རྣམས་ད་ལྟའི་ཆར་བྲག་འགོ་དགོན་པའི་སྨན་ཁང་དུ་ཡོད་པ་དང་། བྲག་འགོ་རྫོང་གི་སྨན་ཁང་དུ་སྐྱེལ་རྒྱུའི་དོགས་པ་བྱེད་མཁན་གང་མང་བྱུང་ཡོད་འདུག་བསད་ཟིན་པའི་ཁོངས་ནས་བྲག་འགོ་རྫོང་ཁོངས་དགེ་འཕེལ་ལུ་ཁུ་མའི་དགེ་འཕེལ་ལོ་རྒྱ་ཚང་གི་བུ་གཅིག་དང་། བྲག་འགོ་ནོར་བུ་འབྲོག་སྡེ་ནས་ཡིན་པ། བྲག་འགོ་རྫོང་ཁོངས་ཆ་ན་དགོན་པའི་སྤྲུལ་སྐུ་བྱམས་པ་མགོན་པོའི་སྤུན་ཆེ་བ་ཡོན་ཏན་གཉིས་ཡིན་པ་དང་། དེ་མིན་སྐབས་དེར་ཁམས་བྲག་འགོ་རྫོང་དུ་རྨས་སྐྱོན་ཕོག་པ་གང་མང་ཞིག་ཡོད་འདུག་པ་དང་། དེའི་ནང་ནས་བྲག་འགོ་དགོན་པའི་སྨན་པ་རྒན་བསྟན་འཛིན་དར་རྒྱས་དང་། རྒན་བསྟན་འཛིན་དར་རྒྱས་བཤད་པར། རྒྱ་དམར་གྱིས་མེ་མདའ་ཕོག་ཡོད་པ་དང་། ད་ལྟའི་ཆར་ཁོང་ནས་མདེའུ་འདོན་མ་ཐུབ་པར་ཁོང་གི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་འདུག་བྲག་འགོ་རྫོང་གི་སྨན་ཁང་དུ་སོང་ན། མདེའུ་ཁོག་ནས་འདོན་ཐུབ་ཀྱང་། རྒྱ་གཞུང་གིས་རྐྱེན་འདས་གཏོང་སྲིད་པ་དང་། ཐ་ན་ལུས་པོ་ཡང་ཕྱིར་རྩིས་སྤྲོད་མི་བྱེད་པ་དོགས་པ། གལ་སྲིད་རྨས་སྐྱོན་དྲག་ཙམ་བྱུང་ཡང་། ཡང་གོང་ཚེས་ཉིན་བྲག་འགོ་དགོན་པའི་ཆོས་རའི་ནང་དུ་བོད་མི་སྟོང་ཕྲག་6ལྷག་འཛོམས་ཡོད་པ་དང་། རྟའུ་རྫོང་ནས་བོད་མི་རླངས་འཁོར་40ཙམ་བྲག་འགོ་རྫོང་དུ་སླེབས་ཟིན་ཡོད་འདུག་ཟླ་བ་འདིའི་ཚེས་25དང་26ནས་བཟུང་ཁམས་བྲག་འགོ་དང་ཁམས་གསེར་རྟ་རྫོང་གཉིས་སུ་འགྲོ་བའི་འགྲིམ་འགྲུལ་ཚང་མ་བཀག་ཡོད་པ་དང་། ས་གནས་དེ་གཉིས་ནས་ས་གནས་གཞན་དུ་འགྲོ་བའི་ལམ་ཁ་ཡོངས་རྫོགས་བཀག་སྡོམ་བྱས་ཡོད་འདུག་དེ་མཚུངས་བཞིན་ཁ་པར་དང་དྲ་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པ་རེད། ཐོག་མའི་ཆར་ཕྱི་ཕྱོགས་ནས་ རྒྱ་ནག་ནང་ཁུལ་དུ་ཁ་པར་བཏང་ན་འགྲོ་ཐུབ་པ་དང་། རྒྱ་ནག་ནང་ཁུལ་ནས་གོང་གསལ་ས་གནས་ཁག་ཏུ་ཁ་པར་བཏང་ན་འགྲོ་ཐུབ་པའི་གནས་ཚུལ་ཅུང་ཙམ་རེ་ཤེས་རྟོགས་ཐུབ་ནའང་། ད་ལྟའི་ཆར་རྒྱ་ནག་ནང་ཁུལ་ཙམ་མ་ཟད། ཞིང་ཆེན་གཅིག་གི་ཁོངས་གཏོགས་ཡིན་མོད། སི་ཁྲོན་ཞིང་ཆེན་གྱི་ལྟེ་གནས་ཁྲིན་ཏུའུ་ནས་ཀྱང་བྲག་འགོ་དང་གསེར་རྟ་གཉིས་སུ་ཁ་པར་འགྲོ་མི་ཐུབ་པར། བརྒྱུད་ལམ་ཡོངས་རྫོགས་རྒྱ་གཞུང་གིས་བཀག་སྡོམ་བྱས་ཡོད་པ་རེད། གོང་གསལ་ས་གནས་ཁག་ཏུ་རྒྱ་གཞུང་གིས་དམག་མིས་མེ་མདའ་བརྒྱབ་ནས་རྨས་སྐྱོན་བཏང་བའི་བོད་རིགས་རྣམས་འདས་གྲོངས་སུ་སོང་ཡོད་མེད་དང་། སྐབས་དེའི་གནས་སྟངས་ག་འདྲ་ཡིན་མིན། ལྷག་པར་བོད་རིགས་མི་མང་འཛིན་བཟུང་བྱེད་བཞིན་ཡོད་མེད་སོགས་གནས་ཚུལ་ཁ་གསལ་གང་ཡང་ཤེས་ཐུབ་ཀྱི་མེད་པ་རེད། དེ་བཞིན་ཉིན་དེའི་ཡས་མས་སུ་ཁམས་བྲག་འགོ་རྫོང་ཐོག་དང་གསེར་རྟ་རྫོང་ཐོག་གཉིས་སུ་ཟ་ཁང་དང་ཚོང་ཁང་གཅིག་ཀྱང་སྒོ་ཕྱེ་མེད་པ་དང་། ཁྲོམ་ལམ་དུ་རྒྱ་མིའི་ཉེན་རྟོག་པ་དང་དྲག་ཆས་དམག་དཔུང་ཙམ་ལས་གཞན་མཐོང་རྒྱུ་གང་ཡང་མི་འདུག་ཅེས་བརྗོད་ཀྱི་འདུག།